ཨོ་བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་ཁམས་བཟང་། སྔོན་མ་གི་སློབ་ཚན་ནང་ལོགས་ལ་དེ་le travail དུམ་བུ་བརྒྱད་པ་QPS ནང་ལོགས་ལ་རེད་བ། Passé simple ཡང་མིན་ན་passé composé སྐོར་ལ་ལབ་འདོད་པ་ཡོད། ཡིན་ན་ཡང་དུས་ཚོད་མེད་པས་ཨོ་ད་ལྟ་ལབ་ཀྱི་ཡོད། ཨ་ནི་passé simple ལབ་ན་ནི་il vit། Passé composé ལབ་ན་il a vu། བོད་སྐད་ཐོག་ལ་དེ་གཉིས་ཀ་དེ་མཐོང་པ་རེད། ཡང་མིན་ན་མཐོང་སོང་། ཨོ་ཡ། དེ་ག་རེ་བྱས་ནས་ཁྱད་པར་ག་རེ་ཡོད་པ་དེ་ཧྥ་རན་སི་སྐད་ཐོག་ལ་རེད། སྤྱིར་བཏང་བྱས་ན་ནི་passé simple il vit ཟེར་ན་དེ་ནི་སྔོན་ཆད་ནས་ལེགས་གྲུབ་བྱུང་ཚར་བའི་བྱ་སྤྱོད་མཚོན་པའི་ཆེད་དུ་passé simple བེད་སྤྱོད་བྱེད་ཀྱི་རེད། ཨ་ནི་དེ་ཡང་ཡོད་རེད། མང་ཆེ་བ་ནི་passé simple བེད་སྤྱོད་བྱེད་སྐབས་སུ་བྱ་སྤྱོད་ཐུང་ངུ་གཅིག་རེད། ཨ་ནི་གལ་ཆེན་པོ་ཡང་ཧྥ་ཡིག་ནང་ལ་ཧྥ་རན་སི་གི་ཡི་གེ་བྲིས་དུས་དེབ་ནང་ལོགས་ལ་passé simple མང་པོ་བེད་སྤྱོད་བྱས་ཡོད་རེད། ཧྥ་ཡིག་ནང་ལ་བྱ་སྤྱོད་ལ་ད་ལྟ་མཇུག་འབྲས་མེད་པས། མཇུག་འབྲས་མེད་པ་ཡིན་ན་passé simple བེད་སྤྱོད་བྱེད་ཀྱི་རེད། བྱ་སྤྱོད་གཅིག་ལ་ད་ལྟ་མཇུག་འབྲས་མེད་པ་ཡིན་ན་passé simple། ཨ་ནི་འདི་ཧྥ་ཡིག་ནང་ལོགས་ལ་རེད་བ། བྲིས་དུས་ཧྥ་རན་སི་སྐད་བྲིས་དུས། ད་ལྟ་བར་དུ་སྔོན་མ་གི་བྱ་སྤྱོད་དེ་ད་ལྟ་མཇུག་འབྲས་ཡོད་པ་ཡོད་ན། མཇུག་འབྲས་ཡོད་ན་passé composé བེད་སྤྱོད་བྱེད་དགོས་རེད། འོ་དེ་རེད། ཁྱེད་རང་ཚོ་ཧྥ་རན་སི་སྐད་ཀློག་དུས་དེ་གལ་སྲིད་passé simple ཡོད་ན་དེ་རྒྱུ་མཚན་དེ་རེད། མང་ཆེ་བ་བྱ་སྤྱོད་ཐུང་ངུ་རེད་ཤག་ཨ་ནི་ད་ལྟ་མཇུག་འབྲས་མེད་པ། མཇུག་འབྲས་ཡོད་ན་passé composé བེད་སྤྱོད་བྱེད་ཀྱི་རེད། ཨ་ནི་ཨོ་ཡ། ཡིན་ནའི་ཧྥ་རན་སི་སྐད་ཀྱི་ཁ་སྐད་ནང་ལོགས་ལ་passé simple ངའི་བསམ་པ་ལ་གང་ཡང་བེད་སྤྱོད་བྱེད་ཡ་ཡོད་མ་རེད། ཡང་མིན་ན་ཏོག་ཙམ་ཉུང་ངུ་ཉུང་ངུ་བེད་སྤྱོད་བྱེད་ཡ་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཧྥ་རན་སི་སྐད་སྦྱོང་དུས་ཨ་ནི་སྐད་ཆ་བཤད་དུས་passé simple ཁོ་ན་བེད་སྤྱོད་བྱས་པ་ཡིན་ན་དཔེ་ཡག་པོ་འདུག passé composé བེད་སྤྱོད་བྱས་པ་ཡིན་ན་དཔེ་ཡག་པོ་འདུག passé simple བེད་སྤྱོད་བྱེད་ཡ་དགོས་ཡ་ཡོད་མ་རེད། ཤེས་པ་མེད་ན་ཁ་ཡོད་མ་རེད། འགོ་བཙུགས་པ་ཡིན་ན། ཡིན་ད་ཡིན་གལ་སྲིད་ཁྱེད་རང་ཧྥ་རན་སི་ལ་གཅིག་བྱས་ན་དེ་སློབ་གྲྭ་བ་འགྲོ་དགོས་པ་ཡོད་ན། སློབ་གྲྭ་ཆེན་མོ་ནང་ལོགས་ལ་འགྲོ་དགོས་པ་ཡོད་ན། passé simple དང་passé composé གི་ཁྱད་པར་ཤེས་དགོས་རེད་ཟེར། ཡིན་ནའང་དེ་སློབ་ཚན་འདི་གི་གཙོ་བོ་སློབ་ཚན་ག་རེ་རེད་པ་ཡིན་ན་ག་རེ་ཡིན་ན། ཧྥ་རན་སི་སྐད་སྐད་ཆ་བཤད་དུས་passé simple དགོས་ཡ་ཡོད་མ་རེད། passé composé བེད་སྤྱོད་བྱས་ན་དཔེ་ཡག་པོ་འདུག་འོ་དེ་འདྲ་རེད། འོ་གཅིག་བྱས་ན་ནི་སྔོན་མ་གི་སྐད་ཆ་ནང་ལོགས་ལ། ཁ་སྐད་ནང་ལོགས་ལ་il est revenu vers 9 heures et il a vu. Il est revenu དེ་passé composé རེད་ཤག il a vu ཟེར་ན་passé composé དེ་ཁ་སྐད་རེད། དེབ་ནང་ལོགས་ལ་གཅིག་བྱས་ན་il revint vers 9 heures, il vit et il vit d'autres personnes. འདི་ད་ལྟ་བར་དུ་འབྲས་བུ་ཡོད་མ་རེད་ཙང་དེབ་ནང་ལོགས་ལ་དེ་འདྲ་བྲིས་དགོས་རེད། ཨོ་ཡ་དེ་རེད། ནི་ཁ་སྐད་ནང་ལོགས་ལ་passé simple དགོས་ཡ་ཡོད་མ་རེད། ཨོ་འདི་རེད་ཤག་གྲོགས་པོ་གྲོགས་མོ་ཚོ། ཡག་པོ་དྲན་གསོ་གནང་རོགས་གནང་། སློབ་ཚན་འདི་ཚར་སོང་།